I check by Tibetan doctor as well as ད་རང་ཞོགས་པ་བོད་པའི་ཨེམ་ཆི་དང་ཡང་རྒྱ་མིའི་ཨེམ་ཆི་གཉིས་ཀས་ངའི་ལུས་པོ་ལ་བརྟག་དཔྱད་ཞུས་པ་རེད། Very good. རྗེས་ཁོ་རང་གཉིས་ཀས་ད་ངོས་རང་གི་གཟུགས་པོ་དེ་ཞེ་དྲག་གི་གནས་སྟངས་ཡག་པོ་ཞེ་པོ་ཅིག་འདུག་གསུང་གི་འདུག་བྱས་ཙང་འདི་ད་སྨན་ཙམ་གྱིས་མ་ཡིན་པ་རྒྱུན་ལྡན་དུ་བསམ་བློ་བཏང་སྟངས་ཀྱི་སྒོ་ནས་ད་གང་ལྟར་འཕྲོད་བསྟེན་ཡག་པོ་བྱུང་བ་རེད། Bigger level, entire sentient being. རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། Smaller level, མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ on this planet, འདི་འདྲའི་གི་བསམ་བློ་བཏང་གི་ཡོད་རེད། We all same. ད་བྱེ་བྲག་ཏུ་བཀར་བ་ཡིན་ན་འཛམ་གླིང་འདིའི་འགྲོ་བ་སྤྱི་ལ་ཕན་པའི་བསམ་བློ་ཞིག་བཅང་གི་ཡོད་ཙང་། Peace of mind, healing, immense help. སེམས་ཀྱི་ཞི་བདེ་སྒྲུབ་པ་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་འདུག་དེ་འདྲའི་སེམས་ཀྱི་ཞི་བདེ་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་གང་ལྟར་འཕྲོད་བསྟེན་ཡག་པོ་ཡོང་ཡ་ཅིག་གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོང་ཡ་ཅིག་ཆགས་བསྡད་ཀྱི་རེད། So very bad for ཅིག་རྒྱུན་ལྡན་དུ་ཁོང་ཁྲོ་གི་བསམ་པ་དེ་ཡང་ཡང་བཅངས་བསྡད་པ་ཡིན་པ་ཡིན་ན་སོ་སོའི་འཕྲོད་བསྟེན་ལ་ཞེ་དྲག་གི་གནོད་ཀྱི་རེད།